བལ་ཡུལ་ནས་ཡིན་གསུང་གི་འདུག་ཁོ་རང་ཚོ། ད་ཁུ་བ་འགྲོ་ཡིན། ཁོང་ཚོ་ཚང་མ་ད་ལྟ་Delhi University དང་ཕ་གིའི་ རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ཚོགས་པའི་ཚོགས་གཙོ་ཡིན། སྔོན་མ་ལོ་ཆེན་རིན་པོ་ཆེ་རེད་བ། ཁོང་གི་སྐུ་ཚབ་ཡིན། སྐུ་ཚེ་ཞབས་པད་བརྟན། སྐུ་ཚེ་ཞབས་པད་བརྟན། ལོ་བརྒྱ་ཐུབ་ཅིང་སྟོང་བརྒྱ་ཐུབ། མཐོང་བ་དང་ཚེ་རིང་ཐེག་པ་མཆོག་ལ་ངེས་པར་འབྱུང་། རིན་པོ་ཆེ་ཟངས་རི་རིན་པོ་ཆེ་མོན་ནས་རེད། རྩ་བའི་དགའ་ལྡན་བྱང་རྩེ་དགེ་བཤེས་ནང་རེད། ད་ལྟ་ནཱ་ལེནྡྲའི་ང་ཚོའི་སྲོལ་རྒྱུན་ཚོགས་པའི་གི་ཨ་ནི་རྒྱུན་ལས་གྲངས་ཡིན། རིན་པོ་ཆེ་སོ་ནང་རིན་པོ་ཆེ། སོ་མང་རིན་པོ་ཆེ་ཁུ་ནུ་ནས་རེད། འབྲུག་པ་བཀའ་བརྒྱུད་ཀྱི་བླ་ཆེན་གྲངས་ཅིག་རེད། ང་ཚོ་ནཱ་ལེནྡྲའི་སྲོལ་རྒྱུན་ཚོགས་པའི་གི་རྒྱུན་ལས་གྲངས་ཡིན། ཨ་ཀྲ་རིན་པོ་ཆེ་མོན་ནས་ཡིན་པ་བཅས་དགའ་ལྡན་བྱང་རྩེ་ནས་དགེ་བཤེས་བཏང་གནང་རེད། ད་ལྟ་མ་ལིང་མགོན་པོ་ཁོ་རང་མོན་ནས་རེད། ད་ལྟ་ནཱ་ལེནྡྲའི་སྲོལ་རྒྱུན་ཚོགས་པ་ཐོག་མར་བཙུགས་མཁན་དང་ཨ་ནི་དངོས་གནས་དྲང་གནས་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་གྱི་ཆེད་དུ་དངོས་གནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཕྱག་ལས་གནང་མཁན་ཅིག་ཡིན་ལ། ཅིག་ང་ཚོ་དཔེ་ཆའི་ནང་ལོགས་ལ་ཡ། ཅིག་སེམས་ཁམས་རིག་པ། བློའི་འགྲོ་སྟངས་དེ་གྱིས་དེ་གསལ་པོ་ཞེ་པོ་ཞིག་འདུག་བ། ད་དེ་དབྱིན་ཇིའི་སྐད་ནང་ལ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ངས་ངོ་ཤེས་པ་དེ་རེད། ད་ཚན་རིག་པ་དེ་འདྲ་མང་པོ་ཡོང་བ་རེད། བྱས་ནས་སེམས་ཁམས་རིག་པའི་སྐོར་ལ་ཁོ་ཚོ་དམིགས་བསལ་ཅིག་ད་སྐྱེ་བ་སྔ་ཕྱི་དང་། ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་སྐད་ཆ་མ་གོ་བྱས། འཕྲལ་དུ་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་རེད་ཟེར་ནས་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་འདུག་བྱས་ཙང་ངས་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་ཏོག་ཙམ་བཤད་བྱས་དེ་འདྲ་བྱེད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚོས་ཅིག་གི་ད་སངས་རྒྱས་པའི་གཞུང་སློབ་སྦྱོང་བྱས་ནས་ཅིག་གི་སེམས་ཁམས་རིག་པའི་སྐོར་གྱི་སོ་སོས་ཉམས་ལེན་བྱས། ཤེས་སོང་། ཨོ། གང་ལྟར། ཅིག་གི་ཐོས་བསམ་སྒོམ་གསུམ་བྱས་པའི་ལག་རྗེས་རུ་སྐོར་ལ་ཡ། སེམས་ག་འདྲ་དུལ་དགོས་ཀྱི་ཡོད་རེད། སེམས་འདུལ་ཐབས་བྱེད་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ང་རང་ཚོ་དཔེ་ཆ་སེམས་མ་དུལ་བ་དེ་འདྲ་ཡོང་གི་འདུག་བ། ཡང་འདིའི་ལྟ་ཡ་ཡོད་མ་རེད་ང་ཚོས། སེམས་དཔེ་ཆ་ཡང་ཁ་ཡི་བདེ་པོ། སེམས་མ་དུལ་བ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དེ་དཀོན་མཆོག་གོང་བུ་རེད། ད་ག་ད་ང་རང་ཚོ་སྤྱིར་བཏང་ཆོས་པ་དེའི་ནང་ཚན་ནས་ཅིག་གྲྭ་ཆས་གོན་སྡོད་པའི་ཁྱེད་རང་ཚོ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཡིན་དེ་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་དང་ཆབས་ཅིག་སོ་སོའི་རྒྱུད་ཞི་དུལ་ཡོང་ཡག་ཅིག་གི་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ག་རེ་ཡ། ཐུགས་རྗེ་ཆེ།